ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ད་ཉི་མ་ཁ་ཤས་སྔོན་ང་ཚོ་མཆིལ་མ་ལེན་ནས་མགྲོན་ཁང་ནང་ལ་ད་ཟུར་ལ་ཕར་བཀག་བཞག་དེ། ཨ་ནི་ཉི་མ་གཅིག་རིང་གི་ཟ་མ་དེ་འདྲ་བྱས་ནས་ཏག་ཏག་ནངས་སྔ་ཉིན་ཁ་ཕྱི་དྲོ་དུས་ཚོད་ཏག་ཏག་སླེབས་ཡོང་དུས་ཁོ་ཚོ་རོང་གི་པ་ཚང་གི་ངེད་ཚང་ལ་ཡ་ཤི་ཡོང་འདུག་གོ། ད་ད་ལྟ་ཡིན་ན་ང་ཚོ་ཟུར་བཀག་བཟོ་རྒྱུ་གི་དུས་ཚོད་དེ་ཚང་དུས། ཨ་ནི་ཉིད་ཀྱི་ལྟ་བཤལ་བྱེད་གནད་འགག་མེད་ནས་ད་སྒོ་ལ་བུད་ཚར་ལེ་ཡིན། དེ་རིང་ཡིན་ན་ང་རང་ཡང་ཁོ་ཚོའི་རོང་འདི་པ་གི་ཚོགས་པ་ནང་ལ་ཞུགས་ནས་ད་ཟ་མ་ཤི་ས་ཅིག་འགྲོ་ཨ། སྒོ་རྟགས་སུ་གྲངས་གྲངས་སུ་ཡོད་ཟེར་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁང་པ་གཅིག་ནང་མི་གཉིས་རེ་ཡོད་ན་འདི་ཙམ་འགྲིག་གི་ལེ། འགྲིག་གི་ཡོད་འགྲོ། ད་ཁོ་ཚོ་ཁང་པ་ཙམ་འདྲ་ཡིན་གྱི་ལ་ལ་གི་ཟ་མ་གཉིས་རེ་ཁུ་ཧ་རྫོང་འདུག་ལ་ལ་འདྲ་ཡིན་གྱི་ཟ་མ་གསུམ་རེ་བཞི་རེ་ཅི་ཁུ་ཧ་རྫོང་ད་ངོ་སྟེ་ནང་ད་གྲ་འདྲི་རེད། དེ་ནས་ངོ་སོ་ཁོང་ཚོ་རེ་ཡང་སེ་ཡག་ནང་ཁ་འདྲི་དུ། ཁ་ཧ་ཏི་ཧ་དེ་རེད་རོ། རེད་རེད། དེ་མིན་ནང་འདྲི་རེད། ཡ་ཡ་ཡ། དེ་ངོ་སོ་འདྲི་གྲ་དེ་ཤུ་རེད་ཁ་འདྲི་རེད་དེ་རེད། ཟ་རྒྱུ་འཐུང་རྒྱུ་ཤེས་རྟོགས། བེད་སྤྱད་རྒྱུ། ངོ་མ་ཁང་མི་ཁང་སྤྲང་མོ་ཡོད་སི། ཁོ་ཚོ་ཚང་མ་རོང་འདི་པ་ཅུང་ཅུང་ར། རེད་རེད། ཡ་ཡ། དེ་ཡ་ཡ། ད་རུ་ཕ་ན་སང་ཡོད་ར། ད་རུ་ཕ་ན་སང་། དེ་ག་འདི་ཁ་ལས་རྒྱལ་གི་ལེ། དེ་དེ་སོ་དེ་མི་ཟི་ཁ་ལས་རུ་ཨེ་ན་ཨེ་ན་རེན་ཇི་མོ་ཧ་ཝན་ཅིའུ་ཏེན་ཙི་ཏ་ནོ་རེད། ཨོ་ཨོ། ཨེ་སང་རེན་ཇི་མོ། དང་ཤོག་སི་ཀ་ལི་དེ་རེད། ཨོ་ཨོ་ཨོ། འདི་ཁུ་གི་ནང་ཇི་མོ་ཡིན་ས་འགོ་གོ། འདི་ཁ་བཏགས་དཀར་པོ་ཟེར་གྱི་དེ་འདྲའི་ཁོང་ནང་ཁ་ནང་གི་ལེ་རེད། ཁ་བཏགས་དཀར་པོ་འདི་དེ་འདི་ཁོང་ནང་གཙོ་བོ་རེད། དེ་ནས་ངོ་སོ་དང་ཤོག་ཨོ། ཁོ་ན་ཀ་ལི་ཁན་གཙོ་བོ་རེད། ཡོ། ད་འདི་ཅི་རེ་ཅི་རེ་ཕ་ཤི་ཚུ་ཡོང་ཕ་ཤི་འདི་གི་ས་ར། རེད། ཡོ། རེ་རེ་ཁ་ཚུ་རེ་རེ་ཁ་ཚུ་ཡོང་དུ་འདྲི་གི་རེད། ཡ། ཁྱོད་མིང་ཅི་ཟེར། ང་མིང་བསྟན་པ་ནོར་རྒྱལ། བསྟན་པ་ནོར་རྒྱལ། ཕ་ཡུལ་མཆིལ་མ་ལེན་ནི་རེད། མ་རེད། ང་ཕ་ཡུལ་ཁྲིན་ཏུའུ་ནས་རེད། དེ་རིང་སང་ཉིན་ལས་ཀ་མང་ད། ད་ཁྱོད་ར། ཁྱོད་ར། ད་སྔ་མ་སོང་ཟེར་རོ། ཨོ་ནང་ཡིན་ན་ཨ་ན་ལང་གི་འགྲམ་ལ་ཤོག་ག་གི་ལེ་རེད། རེད། དེ་ནས་ངོ་སོ་ནང་ནང་འདྲ་འཛུལ་གྱི་ངོ་སོ་ཧྥང་ཧྥུ་ཧྥུ་དང་འདྲ་གྲ་མ་བཟོ་བོ་མ་རེད། རེད། དེ་ནས་ཁོ་ཚོ་འདྲ་ཡིན་གྱི་ཨ་ན་ཚ་ནས་ཁ་འདྲི་རེད། ངོ་སོ་ཨ་ན་ཡག་གི་གྱི་ཁོ་ཚོ་གི་མོ་པིང་ཀ་སྒོ་ཧ་ལ་ཡག་འདུག་པིང་ཀ་ནང་གི་ཉོ་གོ་ནང་ནས་ཁ་འདྲི་དེ་ངོ་སོ་ཕ་ཚོ་ཅི་ཁྲོ་བོ་མ་དེ་ག་ཨ་ན་ཡག་འདུག་རེད། ཡོ། དེ་ཐ་ཤི་ཡ་ཟེར། ད་ཨ་ན་ཞིམ་ཟ་མ་གི་ལེ། ད་ཁོ་ཚོ་ཁ་འདྲི་ཨེ་རེད། ཀྲོག་གི་ཀྲོག་འདི་ལ་ཁོ་ཚོ་ལོ་གི་ཆུང་རེད་ར། དེ་ནས་ད་ལྟ་འགྲོ་ནོ་འགྲོ་འདི་ནས་མགོ་རི་ས་ག་དེ་འདྲ་ཀྲོག་འདི་དེ་ནས་ཅི་ཟིག་གོ་ར་ད་ཁྱེད་ནང་ཉི་ག་རྩིས་འཕྲུལ་གོ་རེ་ར་ས་མོ་ནས་ཨ་ཐོང་འདི་ཨ་ན་ངོ་སོ་དྲན་དྲི་ཐོང་འདི་ད་ཕ་མ་སོ་ལོ་ག་རྩིས་འཕྲུལ་གོ་རེ་འདི་ནས་ཤོག་ད་ད་ད་ཧྲི་ད་ངོ་སོ་འོན་ཀྱང་ངོ་སོ་འགན་ཟི་འོ་ཚ་འདི་དེ་ནས་ངོ་སོ་མི་འགྲོ་ཆོག་མ་ར་དེ་ངོ་སོ་འགན་ཟི་འོ་རེ་འདི་དེ་ཡིན་ད་མིན་ད་འགྲོ་གོ་རེ་ར། ཁོ་རུ་སུ། ཟ་མ་ཁ་འདུག་གོ། ཁྱོད་སུ་གོ་ཟི་པོ་ཤི། ཁ་ལི་རེ་ཡང་དེ་རེད་གོ། ད་ལྟ་ན་གཞོན་རོང་འདི་པ་ཚོ་དང་མཉམ་དུ་ཟུར་བཀག་བྱས་ཡོད་པའི་མགྲོན་ཁང་གཉིས་ལ་ཟ་མ་བྱེད་ས་སོང་ནས་ཚུར་སླེབས་ཡོང་ལེ་ཡིན། ད་རོང་འདི་པ་འདི་ཚོས་ངོ་མ་ཁ་ཁུ་སིམ་མེ་བྱས་རང་ནུས་ཡོད་དགུ་གི་ལས་ཀ་ཅིག་སྒྲུབ་འདུག་བཞིན་གི། མ་རྩ་ལས་ཀ་འདི་ཚོ་ཕར་ལྟ་ཡོང་དུས་ཆུང་ཆུང་རེད། ཁོ་ཚོའི་གི་ལས་ཀ་དེ་རིན་མི་ཡང་ཉུང་ཉུང་རེད། ཡིན་ན་ཡང་གལ་སྲིད་ཁོ་ཚོ་མེད་ན་ཟུར་ལ་བཀག་ནས་བཞག་ཡོད་པའི་མགྲོན་ཁང་ནང་གི་མགྲོན་པོ་དེ་ཚོའི་འཚོ་བ་གི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་འོང་པ་ནི་བཤད་མ་དགོས་པ་ཞིག་རེད། དེ་ནས་ཞོལ་ནས་ཧྲུའུ་ཅི་ལགས་ཐུགས་རྗེ་ཆེ། ང་ཚོའི་རོང་འདི་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་བཞག་རོགས་བྱེད་ཁ་དྲོ།